ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་མེད་རྣམ་པ་ཚོ་ཚང་མ་ལོ་གི་ཨ་ནི་ངེད་ཀྱི་ད་ལྟ་རི་མོ་བསྡུས་པའི་གི་ཨ་ནི་བརྗོད་གཞི་འདི་ནི་རྣམ་པ་ཚོ་ཚང་མ་ལོ་གི་ཨ་ནི་མཁྱེན་ཚར་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་བཟོ་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་སྤྱང་གྲུང་དང་གཟབ་གཟབ་དང་ཨ་ནི་དེ་མཉམ་དུ་ལ་ཚང་མ་ལོ་ལ་ཨ་ནི་སློབ་གསོ་ཞིག་རག་གི་ཨ་ནི་དམིགས་ཡུལ་ཅིག་ཟིན་ནས་འདི་བརྙན་ཐུང་འདི་བཟོས་ཡོད། རྣམ་པ་ཚོ་ཨ་ནི་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། རྣམ་པ་ཚོ་ལགས་སོ། འོ་རྣམ་པ་ཚོ་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་བྱུང་ས་ས་ཆ་ག་བ་ལ་བྱུང་ཤག་ལབ་པ་ཡིན་ན་ཡུ་པི་ལ་བྱུང་ཤག་རྣམ་པ་ཚོ། ད་ད་ལྟ་དེ་ལ་མི་འདི་ཡུ་པི་ནང་ལོགས་ལ་ཨ་ནི་བུ་མོ་གཅིག་འདུག་ར་ཡ། ཨ་ནི་བུ་མོ་འདི་མོ་རང་ལོ་ག་ཚོད་རེད་ཤག་ལབ་པ་ཡིན་ན་ལོ་26་རེད་ཤག་མི་འདི། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ད་ཕ་མ་དེ་ཚོ་ཡིས་ད་ད་བུ་མོ་འདི་ལ་མི་འདི་ཆང་ས་རྒྱག་ཡ་གི་བསམ་བློ་བཏང་གི་འདུག་ཨ་ཡ། བྱས་ཙང་ཨ་ནི་ད་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོ་རང་ཨ་ནི་ད་བུ་གཅིག་མཉམ་དུ་ཆང་ས་རྒྱག་ཡ་འདུག་ཡ། བུ་འདི་ལོ་ག་ཚོད་རེད་ཤག་ལབ་ན། ལོ་25་རེད་ཤག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་གི་ལས་ཀ་ག་རེ་ཤག་ལབ་ན་བུ་དེ་གི་ལས་ཀ་དེ་ཁོ་རང་ཞིང་ལས་རེད་ཤག་ཁོ་རང་ནང་མི་ཚང་མ་ཞིང་པ་རེད་ཤག་དེ་འདྲ་བྱེད་དུས་ཁོ་ཚང་མ་ཞིང་ལས་བྱེད་ནི་ཨ་ནི་ཁོ་རང་ཚོ་ལྟོ་གོས་བྱེད་འདུག་ཨ་ཡ། ད་ཁོ་རང་ཞིང་ལས་བྱེད་ནི་ག་ལ་ཁོ་རང་ནང་མི་ཚང་མ་ཨ་ནི་ཁོ་གི་གསོ་ཐུབ་ཀྱི་ཡོད། དེ་འདྲ་བྱེད་དུས་སྐབས་ལ་ཁོ་རང་སྐྱེ་དམན་དང་སྤུ་གུ་མ་འོངས་པ་བྱུང་བ་ཡིན་ན་དེ་ཚོ་ཚང་མ་ལ་གསོ་ཐུབ་ཡ་ཡིན་ར། ད་ཨ་ད་བུ་མོ་དེ་དང་ཨ་ནི་ཨ་ད་བུ་དེ་ཁོ་རང་གཉིས་ཆང་ས་རྒྱག་ཡོད་འདུག་ར་ཡ། ད་ད་ལྟ་འདི་ལ་ཡ་དཀའ་ངལ་ག་ནས་འགོ་བཙུགས་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་བུ་མོ་འདི་ཡིན་མི་འདུག་ཨ་ད་ཁྱོ་ག་འདི་ལ་སྣང་བ་ཅི་འགྲོ་གི་མི་འདུག་གང་ཡིན་ཟེར་ན། ད་ལྟ་ཁྱོ་ག་འདི་གི་མདོག་འདི་ཨ་ནི་འདི་གམ་སྐྱིད་ང་ཚོ་ཧ་ལོར་པའི་རྫིག་པོ་འདྲ་བོ་དང་དེ་འདྲའི་མེད་ས་རེད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་དེ་དང་མཉམ་དུ་ལ་ཁོ་རང་གི་ཤ་མདོག་ཡང་ཨ་ནི་ང་ཚོ་གི་ནག་པོ་འདྲ་བོ་ཞིག་མི་འདུག་ཚོན་ཁྲ་དེ་ནག་སིག་སིག་འདྲ་བོ་ཡིན་ས་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་གིས་ད་དེ་འདྲ་བྱེད་དུས་ཁྱོ་ག་འདི་ལ་སྣང་བ་ཅི་འགྲོ་མི་འདུག་ར། ད་ཡིན་ན་ཡང་ད་ནང་མི་གི་ཆང་ས་རྒྱག་ར་ཡ། ད་དེ་འདྲ་བྱེད་དུས་མོ་ཆང་ས་རྒྱག་ནི་ཁོ་ནང་ལ་སླེབས་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གཉིས་ཆང་ས་རྒྱག་ནི་ག་ལ་ད་ནང་ལ་བཟའ་ཚང་འདྲ་བོ་ཞིག་བསྡད་དུས་སྐབས་ལ་ཨ་ནི་ང་ཚོ་སྐབས་རེ་སྐབས་རེ་ང་ཚོས་ད་རྩོད་པ་འདྲ་བོ་ཤོར་གི་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་གིས་ཨ་ད་ཁྱོ་ག་འདི་ལ་ང་ཚོས་ཀྱི་ཚིག་རྒྱག་ཕོག་རྒྱག་དེ་འདྲ་མང་པོ་བཏང་གི་ཡོད་ཟེར་འདུག་ཨ་ནི་ཁོ་གི་ད་མདོག་ཐོག་ལ་རེད། ཆིབས་བསུ་ཐོག་ལ་ཡིན་ན་རེད། ཨ་ནི་ང་ཚོ་ཤ་མདོག་གི་ཨ་ནི་ཚོན་མདོག་དོན་དག་ལ་རེད། དེ་འདྲའི་ཐོག་ལ་ཨ་ནི་ཁོ་ལ་ཚིག་རྒྱག་ཕོག་རྒྱག་དེ་འདྲའི་མང་པོ་ཞེ་པོ་བཏང་ནི་ནག་པོ་ནག་པོ་དེ་འདྲའི་སྐད་ཆ་མང་པོ་ལབ་ཡོད་ཟེར་འདུག་ཡ། ཡིན་ན་ཡང་ཁྱོ་ག་འདི་ད་སྐད་ཆ་དེ་ཚོ་ཚང་མ་ཡོད་ང་ཚོའི་སེམས་པ་ལ་མ་བཞག་པ་བྱས། ཁོ་རང་གི་ཨ་ནི་ནང་གི་ད་ལས་འགན་དེ་ཚོ་ཏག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 ་བྱེད་འདུག་ཡ། ཁོ་གི་མི་དེ་ཁོ་རང་གཉིས་ཆང་ས་རྒྱག་ཡ་གཞུག་ལ་ཨ་ནི་ལོ་གཅིག་གཞུག་ལ་ཨ་ནི་ཁོ་རང་གཉིས་ལ་སྤུ་གུ་བུ་མོ་གཅིག་བྱུང་གི་འདུག་ར། ཨ་ནི་ནང་མི་ཚང་མ་ཧང་སང་དགའ་གི་འདུག་ད་སྤུ་གུ་བུ་མོ་གཅིག་བྱུང་སོང་བསམ་གི་འདུག་ར་ཡ། དེ་འདྲ་བྱེད་དུས་དམིགས་བསལ་གྱི་ཧ་ད་ད་ཁྱོ་ག་དེ་སྙིང་རྗེ་ཧ་ད་སྐྱེ་དམན་དེ་ལ་ག་རེ་རེ་བ་རྒྱག་གི་འདུག་ལབ་ན། ད་ཧ་ད་སྐྱེ་དམན་དེ་གི་མི་དེ་ཧ་ད་ཁྱོ་ག་དེ་ལ་མི་དེ་དངོས་གནས་ཀྱི་ད་ཧ་ད་ཁྱོ་ག་གི་འདུ་ཤེས་ཅིག་བཞག་ཨ་ནི་ཁྱོ་ག་ལ་ང་ཚོ་ཡི་དམིགས་བསལ་གྱི་ད་སོ་སོ་ཁྱོ་ག་ཡིན་བསམ་ནས་མི་དེ་བརྩེ་དུང་དང་ཨ་ནི་ག་རེ་ཡིན་ན་ད་ཚོར་སྣང་དེ་ངས་སླེབས་ཀྱི་རེད་བསམ་གི་འདུག་གང་ཡིན་ཟེར་ན་ད་མོ་སྤུ་གུ་གཅིག་གི་རྗེས་ཨ་མ་ཆགས་འོ་ར། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་གི་འདི་རེ་བ་བྱེད་ཀྱི་འདུག་ར་ཡ། ཡིན་ན་ཡང་ཧ་ད་སྐྱེ་དམན་འདི་གང་ལས་འདུག་ཆགས་ཀྱི་འདུག་མོ་རང་གི་མི་དེ་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་མི་དེ་ཁྱོ་ག་འདི་ལ་སྣང་བ་མི་འགྲོ་བ་གི་དེ་འདྲ་གི་ཚོར་སྣང་འདི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ར་ཡ། ཡིན་ན་ཡང་ཨ་ནི་ཁྱོ་ག་འདི་གིས་ཁོ་རང་གི་ད་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་འགྲོ་བའི་སྐབས་ལ་ཁོ་རང་གི་ད་སོ་སོ་ལས་འགན་ཡིན་ན་ཡག་ག་བྱས་དང་ཨ་ནི་ཁོ་རང་གི་ད་ག་རེ་ཡིན་ན་སེམས་པ་རྣམ་དག་ཐོག་ནས་ཁོ་རང་གི་ཧུར་ཐག་བྱེད་འདུག་མི་དེ། ཨ་ནི་ད་སྐབས་རེ་སྐབས་རེ་ཨ་ནི་ཁྱོ་ག་དང་སྐྱེ་དམན་འདི་རྩོད་པ་ཡང་བྱུང་གི་འདུག་ར། རྩོད་པ་བྱུང་བའི་སྐབས་ལ་ཨ་ནི་ཧ་ད་སྐྱེ་དམན་འདི་ག་ལབ་ཀྱི་འདུག་ལབ་ན་ཁྱོ་ག་འདི་ལ་ཡོད། ང་ཚོ་གི་ད་བརྡ་བཏང་ཡས་བྱོས། གལ་སྲིད་ཁྱོད་རང་ངའི་མཉམ་དུ་ལ་ཁ་མ་ཁྱེར་ན་ལབ་ཀྱི་འདུག་ཡོད། ཨ་ནི་ངེད་ཀྱི་ཉི་མ་གཅིག་ཁྱོད་རང་ལ་ཨ་ནི་མེ་སྲེག་སྤར་གྱི་ཡིན་ལབ་ཀྱི་འདུག་ཁྱོད་རང་ལ་ཡོད། ང་ཚོ་ཡི་ད་གཟུགས་པོ་འདི་ཡོད་ཨ་ནི་མེ་གསོད་ལ་བཏང་གི་ཡིན་ལབ་ཀྱི་འདུག་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཁོ་གིས་ཧ་ད་མོ་གི་སྐད་ཆ་དེ་ཚོ་ལབ་པ་དེ་ཚོ་ལ་འདི་གམ་སྐྱིད་ང་ཚོ་ཡི་ཁ་ལོར་ཛ་དྲག་པོ་དང་འདི་གམ་གྱི་ཚབས་ཆེན་པོ་དང་དེ་འདྲ་བརྩི་གི་མི་འདུག་ར་ཡ། ད་མོ་གིས་དེ་འདྲ་རང་ད་བྱེད་ཀྱི་མ་རེད་བསམ་གྱི་འདུག་ཡ། འོ་དེ་འདྲ་བྱེད་དུས་ད་ཉི་མ་ནས་ཉི་མ་མི་འདུག་ཨ་ད་མོ་རང་གིས་ཨ་ད་ཁོ་ཕྱོགས་ལ་མི་འདུག་ཚོར་སྣང་འདི་ཨ་ནི་ང་ཚོ་ཡི་སྣང་བ་མི་འགྲོ་བའི་གི་ཚོར་སྣང་ད་ག་རང་མི་འདུག་ཉི་མ་ནས་ཉི་མ་མང་རུ་མང་རུ་མང་རུ་འགྲོ་འདུག་ར། ཨ་ད་ཁྱོ་ག་དེ་ཡིན་ན་མི་འདུག་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་ཨ་ད་ཁོ་རང་གི་ད་ལས་འགན་དང་ག་རེའི་ཐོག་ནས་ཡིན་ན་མི་འདུག་ཁོ་རང་གི་ད་སོ་སོ་གི་ང་ཚོ་སེམས་པ་རྣམ་དག་ཐོག་ནས་བྱེད་འདུག་ར། གང་ཅིའི་ཐོག་ནས་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ཨ་ད་ཁོ་གི་སྤུན་ཀྱག་བུ་ཅིག་ཡོད་ར་ཡ། ཕ་མ་གཅིག་གི་སྤུན་ཀྱག་བུ་ཅིག་འདུག་འོ་འདི་གི་ཧ་གོ་འདུག་ཡ། ད་ཨ་ད་ཨ་ཅག་འདི་མི་འདུག་ཨ་ད་ཁྱོ་ག་འདི་སྐྱེ་དམན་ཅིག་ཡོད་ར། འོ་འདི་ཨ་ཅག་འདི་གིས་ད་ཨ་ད་ངའི་སྤུན་ཀྱག་བུ་འདི་མཉམ་དུ་ལ་དེ་ད་འདོད་པ་རྩ་བ་རང་ནས་མི་འདུག་བསམ་གི་འདུག་ར། ཡིན་ན་ཡང་ད་ལྟ་སྐྱེ་དམན་འདི་གིས་ད་ལྟ་ཁྱོ་ག་འདི་ལ་བརྡ་མང་པོ་བཏང་ར་ཡ། ད་ང་གལ་སྲིད་ཁྱོད་ངའི་མཉམ་དུ་ཁ་མ་ཁྱེར་ན་ང་ཁྱོད་རང་ལ་མེ་སྲེག་བཏང་གི་ཡིན་ལོ་དེ་འདྲ་ལབ་ར་ཡ། དེ་འདྲ་ལབ་དུས་སྐབས་ལ་ཨ་ནི་ཧ་ད་སྤུན་ཀྱག་བུ་དང་ནང་མི་དེ་ཚོ་གིས་འདི་གམ་གི་ང་ཚོ་ཁ་ལོར་སྐད་ཆ་དེ་ལ་མི་དེ་ཛ་དྲག་པོ་རུ་བརྩི་གི་མི་འདུག་འདི་གམ་གི་ང་ཚོ་སྐད་ཆ་དེ་ཚབས་ཆེན་པོ་མ་བརྩི་ཡས་ཅོ། དེ་འདྲ་བྱེད་དུས་ད་ཁོང་ཚོ་གིས་སྐད་ཆ་དེ་མི་དེ་ཡ་མེད་འགྲོ་བཏང་ནས་བཞག་གི་འདུག་ར། ད་མོ་གིས་དེ་འདྲ་རང་ད་བྱེད་ཀྱི་མ་རེད་བསམ་གི་འདུག་མི་དེ། འོ་དེ་འདྲ་འགྲོ་བསམ་ནི་ཁོང་ཚོས་དེ་འདྲ་རང་སྐད་ཆ་བཞག་ཤེས་ཀྱི་འདུག་ཡོ། དེ་འདྲ་བྱེད་དུས་ད་ཉི་མ་གཅིག་2019་གི་ཨ་ནི་ཕྱི་ཟླ་4་པའི་གི་ཏ་རིག་14་ལ་ད་ལྟ་ཁོ་ཡི་ག་ཅིག་འདུག་ལབ་ན་ཁྱོ་ག་དེ་ཡིན་མི་དེ་ཨ་ད་ཁོ་རང་སྐྱེ་དམན་ཡོད་ར། ད་མོ་རང་གི་ཕ་མ་ནང་ལ་ང་ཚོ་མཚམས་མཚམས་འགྲོ་གི་ཡོད་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་སྐྱེ་དམན་དེ་མོ་རང་ཁྲིད་འགྲོ་གི་འདུག་ཡ། ཁྱོ་ག་དེ་མཉམ་དུ་ལ་ཡོ། ཨ་ནི་མོ་རང་གི་ནང་ལ་ཁྲིད་འགྲོ་གི་འདུག་མོ་རང་ཕ་མ་འགྲམ་ཁྲིད་འགྲོ་གི་འདུག་ར། ནང་ལ་ཁྲིད་པའི་སྐབས་ལ་ད་མོ་རང་གིས་མཚམས་མཚམས་སྐད་ཆ་དེ་ཚོ་མོ་རང་གི་ཕ་མ་དེ་ཚོ་ལ་བཤད་ཀྱི་ཡོད་ཀྱི་ར་ཡ། ང་ཁྱོ་ག་དེ་མཉམ་དུ་བསྡད་འདོད་པ་མི་འདུག་ར། འོ་ད་དེ་འདྲ་ལབ་ཀྱི་ཡོད་ཀྱི་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་མོ་རང་གི་ཕ་མ་ཡོད་ར། འོ་དེ་ཚོ་གིས་ཨ་ནི་ཨ་ད་ཁྱོ་ག་དེ་ལབ་ཀྱི་འདུག་ཁ་ཐུག་ཁོ་རང་ཡ། ང་ཚོ་བུ་མོ་དེ་ནི་ཨ་ནི་ཁྱོད་རང་མཉམ་དུ་ལ་བསྡད་འདོད་པ་བྱེད་ཀྱི་མི་འདུག་མོ་རང་ཨ་ནི་ཁ་གྱེས་འདོད་པ་བྱེད་ཀྱི་འདུག་ལབ་ནས་མི་འདྲ་དེ་འདྲ་སྐད་ཆ་འགྲོ་ད་ཨ་ད་ཁོ་རང་ལ་ཤི་གི་ཡོད་ས་འདུག་ཨ་ཡ། དེ་འདྲ་བྱེད་དུས་ཨ་ནི་14་གི་ཞོགས་ཀས་དེ་ཨ་ད་ཁོ་ཚོ་ཕ་མ་ནང་ལ་སླེབས་སོང་ཨ་ཡ། ཨ་ནི་འདི་ཏ་རིག་14་གི་དགོང་དག་ཁོ་རང་ལ་ཨ་ད་ཁོ་རང་གི་སྐྱེ་དམན་དེ་ཁྲིད་ནས་ཁ་ལ་ཨ་ནི་ཁོ་རང་ནང་ལ་ཕར་རང་ཅག་འགྲོ་གི་འདུག་ཡ། ད་ཏ་རིག་14་གི་དགོང་དག་དེ་ལ་ཨ་ད་ཁོ་རང་ནང་ལ་ཚུར་རང་ཅག་ལོག་ནས་སླེབས་རེད་ཡ། ཕ་གིའི་ནང་ལ་སླེབས་ད་དགོང་དག་སོ་སོ་ནང་ལ་ཉལ་བསྡད་ར་ཡ། ཨ་ནི་ད་ཞོགས་ཀས་ནམ་ལངས་ཀྱི་འདུག་ནམ་ལངས་པའི་སྐབས་ལ་ཨ་ད་ཁོ་རང་ཚོ་ད་ནང་མི་དེ་ཚོ་ཞིང་པ་ལས་ཀ་བྱེད་འོ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་གི་པཱ་ལགས་དང་ཁོ་རང་གི་སྤུན་ཀྱག་བུ་ཅིག་ཡོད་ར། འོ་འདི་ཨ་ནི་ཞོགས་པ་སྔ་པོ་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་ཁོ་རང་ཚོ་ཞིང་ལས་བྱེད་ག་ལ་མར་ཐོན་འགྲོ་གི་འདུག་ཡ། ཐོན་པའི་སྐབས་ལ་ཨ་ནི་ཨ་ད་པཱ་ལགས་དེ་དང་སྤུན་ཀྱག་བུ་དེ་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ཨ་ད་ཁོ་རང་གི་ཅིག་ཨ་ད་ཁང་པ་ཞུ་ར། འོ་འདི་ཁང་པ་དེ་གི་ཨ་ནི་སྒེའུ་ཁུང་ནང་ལོགས་ནས་ཨ་ནི་དུ་བ་དེ་འདྲ་ཞེ་པོ་ཐོན་གི་འདུག་ལབ་ཀྱི་འདུག་ལ་དུ་བ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་སྤུན་ཀྱག་བུ་དེ་དང་ཨ་ད་པཱ་ལགས་དེ་ལམ་སང་ཅིག་ལ་ནང་ལ་ལྟ་ག་སླེབས་འདུག་ནང་ལ་ལྟ་ག་སླེབས་པའི་སྐབས་ལ་ཨ་ནི་སྐྱེ་དམན་དེ་ནང་ལོགས་ལ་འདུག་ལབ་ཀྱི་འདུག་ལ་ཁྱོ་ག་དེ་འགྲམ་ན་ཡོད། ཨ་ནི་ཨ་ད་ཁྱོ་ག་དེ་ད་རྦད་ཁོ་རང་གཟུགས་པོ་མི་འདྲ་མེ་དྲག་ཤོར་ཤག་ལབ་ཀྱི་འདུག་ལ་ཟེར། དེ་དང་མཉམ་དུ་ལ་ཨ་ད་སྐྱེ་དམན་དེ་ཡི་རྐང་པ་ཡང་ཨ་ནི་མེ་དེ་ཚིག་ཤག་ལབ་ཀྱི་འདུག་ལ་ཟེར་མི་འདྲ། དེ་འདྲ་བྱེད་དུས་ད་ཨ་ད་ཁོང་ཚོ་ཡི་ལམ་སང་ཅིག་ལ་ཨ་ད་སྤུན་ཀྱག་བུ་དེ་ལ་ཁོ་རང་ཚོ་ཡི་ཤར་རྒྱག་ཁོ་རང་སྨན་ཁང་ལ་ཁྲིད་འགྲོ་ད། ད་ད་ལྟ་དོགས་པ་སུ་ལ་ཟ་འོ་རེད། ཨ་ད་སྐྱེ་དམན་དེ་ལ་ཟ་འོ་རེད། གང་ཡིན་ཟེར་ན་འདི་སྔོན་ལ་ཨ་ནི་སྐྱེ་དམན་དེ་གིས་བརྡ་མང་པོ་བཏང་ཚར་འདུག་ཨ་ད་གལ་སྲིད་ཁྱོད་རང་གི་ཁྱོ་ག་དེ་ཡིན་མི་འདུག་ཨ་ད་སྐྱེ་དམན་དེ་མཉམ་དུ་ལ་ཁ་མ་གྱེས་ན་ཨ་ནི་ངས་ཉི་མ་གཅིག་ཁྱོད་རང་ལ་མེ་དྲག་བཏང་གི་ཡིན་ད་ལབ་ནི་མི་འདུག་དེ་འདྲས་བྱས་ནས་མོ་རང་གི་སྔོན་ནས་མང་པོ་དཔེ་བཤད་ཚར་སྐད་ཆ་དེ་ཡོད། ཨ་ནི་སྤུན་ཀྱག་བུ་དེ་ཡིས་ཤར་རྒྱག་ཁོ་རང་ཨ་ནི་ཉེན་རྟོག་པ་འགྲམ་ལ་འགྲོ་བྱས། ཨ་ནི་ཁོ་རང་གི་གནས་ལུགས་དེ་ཚོ་ཚང་མ་ཤེས་ཀྱི་འདུག་གནས་ལུགས་ཚང་མ་ཤེས། ཨ་ནི་ཨ་ད་མོ་ལ་སྐྱོན་འཛུགས་བྱས་བྱས། ཨ་ནི་ཉེན་རྟོག་པ་ལ་FIR་བཟོས་ད་ལྟ་མོ་གི་ཐོག་ལ་ཡོད། ཨ་ནི་ཉེན་རྟོག་པ་དེ་ཚོ་ཤར་རྒྱག་ཁོ་རང་སྨན་ཁང་ལ་འགྲོ་གི་འདུག་སྨན་ཁང་ལ་འགྲོ་བྱས་ད་ལྟ་མི་མེ་ཚིག་མཁན་བྱོས་ར། ཁོ་འགྲམ་ལ་འགྲོ་བྱས་ཨ་ནི་ཁོ་རང་གི་ཁ་ནས་ཡོད་ང་ཚོ་ཡི་གཏམ་བཤད་དངོས་གནས་དེ་ག་རེ་ཡིན་མིན་དེ་ཚང་མ་ཁོ་ཚོ་ཡི་ཐོ་རྒྱག་གི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་ཁོ་གི་ཁ་ནས་ང་ཚོ་ཡི་ད་གཏམ་བཤད་ལབ་ན་རྣམ་པ་ཚོ་མཁྱེན་གྱི་ར། ང་ཚོ་statement་ལབ་ཀྱི་ར། ཧ་ད་ཁོ་རང་ཁ་ནས་མི་དེ་གང་ཟག་གཏམ་བཤད་ཚང་མ་ལེན་ནས་ག་ལ་ཐོ་རྒྱག་ནས་བཞག་གི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་གཏམ་བཤད་བཤད་པའི་སྐབས་ལ་ཨ་ནི་ཧ་ད་མི་མེ་ཚིག་མཁན་དེ་ཡིས་ལབ་ཀྱི་འདུག་ར་ཡ། ཨ་ནི་ཏ་རིག་14་གི་ཨ་ནི་སྤྱི་ཟླ་4་པའི་གི་2019་ལ་ཨ་ནི་ངས་ང་རང་སྐྱེ་དམན་དེ་ད་ལྟ་མོ་རང་གི་ཕ་མ་ནང་ལ་ཁྲིད་ཡིན་ལབ་འདུག་ར། དེ་ཁྲིད་ཚར་བའི་གཞུག་གུ་ལ་ཨ་ནི་ཏ་རིག་14་དགོང་དག་ཁོ་རང་ལ་ཚུར་ལོག་སླེབས་དུས་སྐབས་ལ་ཨ་ནི་ཏ་རིག་15་གི་ཨ་ནི་ཞོགས་ཀས་ལ་ལབ་འདུག་ར། སྐྱེ་དམན་དེ་སླེབས་ནི་ཁ་ལ་ཨ་ནི་ཡང་ད་མི་དེ་ལ་མེ་དྲག་བཏང་སོང་ལབ་འདུག་མི་འདུག་དེ་འདྲས་བྱས་ནི་ཁ་ལ་ཨ་ནི་སྤྱིར་བཏང་ནི་ལབ་འདུག་མི་འདུག་ཁྱོ་ག་དེ་ཡང་ད་འགྲེལ་བཤད་ཚང་མ་རྒྱག་འོ་ར་ཁོ་རང་གི་ཡོད། སྤྱིར་བཏང་ནི་ལབ་འདུག་ར། ད་སྐྱེ་དམན་དེ་གི་ལབ་འདུག་མི་འདུག་ཉི་མ་དང་པོ་ཆང་ས་བརྒྱབ་པའི་ཉི་མ་དང་པོ་དེ་ཁོ་རང་ལ་ལབ་འདུག་ར། ད་སྐྱེ་དམན་དེ་གི་མི་འདུག་ཨ་ནི་ཁོ་རང་གི་ད་རྡོ་ལ་ལྟ་ནི་ཁ་ལ། ང་ཚོའི་ཆིབས་སོ་ལ་ལྟ། ཨ་ནི་ང་ཚོའི་གི་གདོང་པ་གི་ཤམ་ཏོ་ལ་ལྟ། ད་ཅིག་ཡོད་ར་མང་པོ་ཅིག་དེ་ཚོ་ཚང་མ་ལ་ལྟ་ནི་ཁ་ལ་ཨ་ནི་མོ་གི་མི་འདུག་དང་པོ་ཁོ་རང་ནི་ང་ལ་སྣང་བ་ཞེ་དྲག་འགྲོ་གི་མི་འདུག་ལབ་འདུག་ར། ད་ཡིན་ན་ཡང་ཁོ་རང་གཉིས་ཆང་ས་རྒྱག་དེ་འདྲ་བཞིན་བསྡད་ཡིན་ལབ་འདུག་ར། དེའི་གཞུག་ལ་ཨ་ནི་སྐྱེ་དམན་དེ་གི་མི་འདུག་ཨ་ད་ཁོ་རང་ལ་རྩོད་པ་དེ་འདྲ་ཤོར་བའི་སྐབས་ལ་ཡང་ཨ་ད་མོ་རང་གི་བརྡ་དེ་འདྲ་བཏང་གི་འདུག་ལབ་འདུག་ལབ་མི་འདུག་ཨ་ནི་གལ་སྲིད་ཁྱོད་རང་གིས་ངའི་མཉམ་དུ་ལ་ཁ་མ་གྱེས་པ་ཡིན་ན། ཉི་མ་གཅིག་ངས་ཁྱོད་རང་ལ་མེ་དྲག་སྤར་ནས་ཨ་ནི་ངས་ཏག་ཏག་བཟོས་ཡིན་ལབ་ཡ་ཅོ། དེ་འདྲས་ཡང་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་འདུག་ལབ་མི་འདུག་ཁྱོ་ག་དེ་ད་འདི་སྐད་ཆ་ཚང་མ་འགྲེལ་བཤད་རྒྱག་འོ་རུ་ཡོད། དེ་འདྲས་བྱེད་དུས་སྐབས་ལ་འོ་འདི་འགྲེལ་བཤད་རྒྱག་གི་རྒྱག་གི་ལ། ཨ་ནི་མཐའ་མ་དེ་ལ་ཉིན་ཅིག་ཁྱོ་ག་དེ་ཁོ་རང་ད་གཟུགས་པོ་གང་ཚ་མེ་ཚིག་བསྡད་ཡོད་ར། ཨ་ནི་གཟུགས་པོ་དེ་ལ་ད་ཟུག་དེ་ཨར་མ་དེ་ནི་ཁ་ལ་ཨ་ནི་ཁོ་རང་ཉིན་ཅིག་གྲོངས་འགྲོ་འདུག་ཡ། ད་གཙོ་བོ་དེ་མོ་རང་གི་མི་དེ་ཁོ་གི་ཡ་ད་རྡོ་དང་ཤམ་ཏོ་དང་དེ་ཚོ་ལ་ལྟ་ནི་ཁ་ལ། ཨ་ནི་མོ་རང་གི་སྣང་བ་མ་འགྲོ་ནི་ཁ་ལ་ཨ་ནི་མཐའ་མ་དེ་ལ་ཨ་ད་མོ་རང་གི་དེ་འདྲས་བྱས་ནས་མེ་དྲག་སྤར་འདུག་ཡ། ཨ་ནི་2021་ལ་ད་ལྟ་སྐྱེ་དམན་དེ་གི་ཐོག་ལ་ཨ་ནི་ང་ཚོ་གི་ད། རྩིས་ལེན་རེའུ་མིག་ལབ་ར། ང་ཚོ་ཡི་ད་སྐྱོན་འཛུགས་ཀྱི་ཡིག་ཆ་ལབ་ར། དེ་འདྲས་ཡང་མང་པོ་བཟོས་ཤག་སྐྱོན་འཛུགས་ཡིག་ཆ་ལབ་ན་རྣམ་པ་ཚོ་ཨ་ནི་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ཡི་ད་འདི་ལབ་ར། ཅར་ཇི་ཤིཊ་ལབ་ར། དེ་འདྲས་བྱས་ནས་ཨ་ནི་མོ་རང་གི་ཐོག་ལ་ང་ཚོ་གི་དེ་འདྲས་ཀྱི་སྐྱོན་འཛུགས་ཀྱི་ཡིག་ཆ་དེ་འདྲས་ཡང་བཟོས་ཤག་དེའི་གཞུག་ལ་ནི་ཨ་ད་སྐྱེ་དམན་དེ་ཁྲིམས་ཁང་ལ་ཁྲིད་འོ་ར། ད་ཁྲིམས་ཁང་ལ་ཁྲིད་པའི་སྐབས་ལ་ད་དྲི་བ་དྲིས་ལན་བཏང་དེ་འདྲས་བྱེད་ཀྱི་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ནི་མོ་རང་གིས་ག་ལབ་ཀྱི་འདུག་ལབ་ན་མི་འདུག་ད་ཨ་ད་ཁྲིམས་ཁང་ནང་སླེབས་སྐབས་ལ་མི་འདུག་ཨ་ནི་ཨ་ད་མོ་ལ་དྲི་བ་བཏང་དུས་སྐབས་ལ་མོ་རང་གིས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ང་ག་ཀུ་ཆ་གུ་མེད་ལབ་འདུག་ཡོ། ངས་ཀྱི་ནི་ཧ་ད་ང་རང་ཁྱོ་ག་ལ་ཨ་ནི་སྐྱོབ་པའི་གི་ཐབས་ཤེས་བྱེད་ཡིན་ལབ་འདུག་ར། བྱས་ཙང་ཨ་ནི་ང་རང་གི་རྐང་པ་ཡང་ཚིག་སོང་ལབ་འདུག་མི་འདུག་ཡིན་ན་ཡང་མོ་གི་སྐད་ཆ་དང་དེ་ཚོ་ལབ་པ་དེ་ཚོ་ཅེས་མཐུན་གི་མི་འདུག་གང་ཡིན་ཟེར་ན་ར། ད་གལ་སྲིད་མོ་གི་སྐྱོབ་པའི་གི་ཐབས་ཤེས་བྱེད་ཡིན་ན་ར། ད་ཁྱོ་ག་དེ་ལ་ཡོ་ཡ། ཨ་ནི་མོ་གི་མི་འདུག་ང་ཚོ་གི་ད་ཁང་པ་ནང་ལོགས་ནས་ཡོ། ཨ་ནི་ང་ཚོ་གི་རིགས་དེ་ཡོ། གི་རིགས་དེ་རྒྱག་ཤག་ལབ་ཀྱི་འདུག་ལ། དངོས་གནས་བྱས་ན་མོ་རང་གི་འདི་གམ་གི་སེམས་ཁྲལ་ཡོད་ན་ར། ཁོ་ལ་སྐྱོབ་པའི་ཐབས་ཤེས་བྱེད་ཀྱི་ཡོད་ན། མོ་རང་གི་གི་རིགས་དེ་དཔེ་ཨ་ནི་ཕྱི་ལོགས་ལ་འགྲོ། ཨ་ནི་ད་ཕྱི་ལོགས་ལ་ཁོ་རང་ཚོ་ནང་མི་སུ་ཡོད་ན་དེ་ལ་སྐད་བཏང་ནས་རོགས་པ་བྱེད་ག་སྐད་བཏང་ཡ་ཡིན་ར་ཡ། ཡིན་ན་ཡང་མོ་ཡི་སྐད་ཆ་དེ་ཚང་མ་ལྡོག་ཕྱོགས་ལ་འགྲོ་འདུག་ཡ། མོ་ཡི་ཁ་ལོག་རེ་ངས་རོགས་པ་བྱེད་ཐབས་ཤེས་བྱེད་ཡིན། ངས་སྐྱོབ་པའི་ཐབས་ཤེས་བྱེད་ཡིན། བྱས་ཙང་ངའི་རྐང་པ་ཚིག་སོང་ལབ་ར་ཡ། ཡིན་ན་ཡང་མོ་རང་གི་ནང་གི་ནང་ལོགས་གི་རིགས་དེ་རྒྱག་ཨ་ནི་ཕྱི་ལོགས་ལ་སྐད་ཡང་མ་རྒྱག་དེ་འདྲ་བྱེད་དུས་སྐབས་ལ། ཨ་ནི་འདི་གི་ག་རེ་སྟོན་གི་འདུག་མོ་རང་གིས་རང་ནོར་འཁྲུལ་རེད་ལབ་སྟོན་གི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ཨ་ནི་བ་ད་སྐྱེ་དམན་དེ་འཇུ་གི་འདུག་ར། འཇུ་བ་མ་ཟད་ཨ་ནི་ཧ་ད་མོ་རང་ལ་25000་གི་ཆད་པ་ཡང་འགེལ་གི་འདུག་དེའི་གཞུག་གུ་ལ་ཨ་ནི་མོ་རང་ལ་མི་ཚེ་གང་ཚ་བཙོན་ལ་བསྡད་དགོས་ཡས་ཀྱི་ཨ་ནི་ཉེས་པ་འདི་རག་གི་འདུག་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་རྣམ་པ་ཚོ་ཚང་མ་ལོ་ཨ་ནི་འདི་བརྙན་ཐུང་བརྒྱུད་ནས་ང་ཚོས་ཀྱི་སློབ་གསོ་གལ་ཆེན་པོ་དེ་འདྲ་རག་རེད་བསམ་གྱི་འདུག་ཨ་ནི་ང་རང་འདྲ་བོ་བྱས་ན་འདི་བརྙན་ཐུང་བརྒྱུད་ནས་ཨ་ནི་སློབ་གསོ་ག་རེ་རག་གི་འདུག་ལབ་པ་ཡིན་ན། ད་ང་རང་ཚོ་དགའ་རོགས་ཡིན་ན་རེད། ཡང་བཟའ་ཚང་དེ་འདྲ་ཡིན་པ་ཡིན་ན་རེད་མི་འདུག་ཨ་ནི་གལ་སྲིད་གཅིག་གིས་མི་འདུག་ད་འདོད་པ་བྱེད་བྱས་ཨ་ནི་གཅིག་གིས་འདོད་པ་མ་བྱེད་པ་ཡིན་ན། ཨ་ནི་ང་ཚོ་གི་མི་ཚེ་འདི་ཡོ་ཕུགས་རྒྱང་རིང་པོ་སྐྱེལ་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། བྱས་ཙང་རྣམ་པ་ཚོ་ཨ་ནི་སོ་སོ་ཡི་གལ་སྲིད་འདོད་པ་མེད་པ་ཡིན་ན་རེད། ཕར་ཕྱོགས་དེ་གི་འདོད་པ་མེད་པ་ཡིན་ན་རེད་དོ། ཨ་ནི་ཕར་ཚུར་སྐད་ཆ་ཡག་པོ་བྱས་ནས་བཤད། ཨ་ནི་ང་རང་ཚོ་གི་དེ་ག་རང་ལ་མཚམས་བཞག་གི་ལན་སྐད་ཆ་ཡག་པོ་བྱས་ནས་བཤད་ཡོད་ར། ང་ཚོ་ཡིན་གཅིག་མིན་གཅིག་ཕན་ཚུན་བར་ལ་མི་བསད་དགོས་ཡ་ད་ཕར་ཕྱོགས་དེ་མེ་སྲེག་བཏང་དགོས་ཡ་ད་ཨ་ནི་ཕར་ཕྱོགས་དེ་ལ་དུག་སྤྲད་ནས་བསད་ཡ་ད་དེ་འདྲ་ང་ཚོ་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། ང་རང་ཚོ་ཕན་ཚུན་བར་ལ་མི་དེ་ང་ཚོའི་ཞི་བདེ་ཐོག་ནས་ཨ་ནི་སྐད་ཆ་དེ་འཇམ་པོ་ཐོག་ནས་ང་ཚོས་ཀྱི་ཨ་ནི་སེལ་ཐབས་བྱེད་ཡ་ཡོད་རེད་བསམ་གྱི་འདུག་ར། དེ་དང་མཉམ་དུ་ལ་རྦད་འདོད་པ་མེད་ན་ང་རང་ཚོ་འཇམ་པོ་ཐོག་ནས་སྐད་ཆ་བཤད། ཨ་ནི་སྐད་ཆ་དེ་སེལ། ཨ་ནི་ང་རང་ཚོ་སོ་སོ་མི་ཚེ་ཡི་མདུན་ལམ་སོ་སོ་བཏང་ཡ་ཡིན་ན་དེ་འདྲ་བྱས་ནས་ད་ང་ཚོ་མཐའ་མ་དེ་ལ་འཇམ་པོ་ཐོག་ནས་སྐད་ཆ་དེ་ཚོ་སེལ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་པའི་གི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་དེ་ནི་སློབ་གསོ་གལ་ཆེན་པོ་འདི་འདྲ་རག་ཡོད་རེད་བསམ་གྱི་འདུག་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ལགས་སོ་རྣམ་པ་ཚོ་ཨ་ནི་ང་རང་གི་ཡུ་ཊུབ་ནང་མི་ཚང་མ་ལོ་ལ་ཨ་ནི་བརྩེ་དུང་མང་པོ་ཡོད། ལགས་སོ་རྣམ་པ་ཚོ། Bye.